ཚོགས་གཙོ་དང་། ང་ཚོ་བོད་རིགས་ཀྱི་སྤུན་ཟླ་རྣམ་པ། ཚང་མ་ལ་ད་ང་ཚོ་ཆུ་འབྲུག་ལོའི་ལོ་གསར་གྱི་དུས་ཚོད་དང་བསྟུན་ནས་ཚང་མ་ལ་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་དུ་ཞུ་གི་ཡོད། ཐུགས་རྗེ་ཆེ། ང་ཚོ་ཚོགས་གཙོ་གིས་ད་རྦད་དེ་ངོ་སྤྲོད་དེ་རྦད་དེ་གྲ་རྒྱས་པོ་མང་པོ་དེ་འདྲ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རེས་གཙོ་བོ་འདིར་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས། ང་ཚོ་ཨོག་སི་ཕོར་གྱི་སློབ་གྲྭ་ཆེན་མོ་ནས་ད་ང་རང་ལ་འདིར་ཚུར་ཤོག་ཟེར་སྐད་བཏང་བྱས། ཨ་ནི་ཟླ་བ་གཉིས་ཀྱི་ད་ནང་ཆོས་ངོ་སྤྲོད་དང་དེ་བཞིན་གྱི་ཅིག་གི་བོད་ཡིག་ལ་སོགས་པ་དེ་འདྲའི་གི་སློབ་ཁྲིད་ཀྱི་དེ་འདྲའི་གོ་སྐབས་སྤྲད་བྱས་འདུག་སེ་ཡོང་དགོས་བྱུང་། འདུག་སེ་ཡོང་བྱས་ད་དེ་རིང་འདི་འདྲའི་གི་དཔེ་དེ་གོ་སྐབས་བཟང་པོ་འདིའི་བར་དུ་ལ་ནི་ཡང་ང་ཚོ་ལན་ཌན་ལ་བཞུགས་ཡོད་པ་དང་། ཁྱད་པར་དུ་ཡང་ང་ཚོ་ད་ཨིང་ལན་ལ་བཞུགས་ཡོད་པའི་བོད་རིགས་ཀྱི་སྤུན་ཟླ་རྣམ་པ་དང་། དེ་བཞིན་གྱི་ང་ཚོ་ཡང་བོད་རིགས་མ་ཡིན་པའི་གི་གྲོགས་པོ་ཚོ་ད་འདུག་སེ་ཐུག་ཡག་གི་གོ་སྐབས་བྱུང་བ་ལ་དགའ་པོ་ཞེ་པོ་བྱུང་། ད་ཚང་མས་མཁྱེན་གསལ་ལྟར་རེད། ང་ཚོ་བོད་ནང་ལ་ཡིན་ན་གནས་ཚུལ་ཛ་དྲག་པོ་ཞེ་པོ་ཡོང་གི་ཡོད་རེད། དེ་འདྲའི་གི་གནས་ཚུལ་ཡོང་བའི་སྐབས་སུ་ད་ང་རང་ཚོ་གི་དཔའ་བོ་དཔའ་མོ་རྒྱལ་གཅེས་ཀྱི་དཔེ་དེ་ད་ཡོན་ཚད་ཡོད་པའི། དེ་བཞིན་གྱི་དཔེ་དེ་གཅིག་གི་གང་ཟག་སྤྱིའི་ཐོག་ལ་དཔེ་དེ་ཡག་པོ་ཡོད་པ་དེ་འདྲའི་གི་དཔའ་བོ་དང་དཔའ་མོ་ཁོང་ཚོས་དཔེ་དེ་སོ་སོའི་གི་རང་སྲོག་དཔེ་དེ་བློས་བཏང་ནས། ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་ཡ་དང་། དེ་བཞིན་གྱི་ང་ཚོའི་བོད་པའི་རིག་གཞུང་དང་ཆོས་ལུགས་དེ་ཚོ་སྲུང་སྐྱོབ་ཀྱི་ཆེད་ལ་ད་རང་རང་གི་སྲོག་དཔེ་དེ་དུས་སུ་བློས་བཏང་བྱས་ད་མེ་ལ་སྦྱིན་པ་བཏང་དེ་འདྲའི་དཔེ་དེ་མང་པོ་བྱུང་བ་རེད། ད་ལོ་གསར་ནས་ཡས་གཉིས་གསུམ་ཙམ་བྱུང་དུས་སྒང་ལ་ཕལ་ཆེར་100་ནས་100་ལྷག་102་མེད་ད་གཉིས་ཡིན་ན་དེ་འདྲའི་ཅིག་གི་གྲངས་ཚད་དེ་འདྲའི་ཅིག་ལ་སླེབས་ཀྱི་ཡོད་རེད། ད་དེ་འདྲའི་གི་གནས་ཚུལ་ལ་ལྟོས་ནས་ད་རྒྱ་ནག་གི་སྲིད་བྱུས་ཡིན་ན་ཡང་འདྲ། གནས་ཚུལ་ཡིན་ན་ཡང་འདྲ། དཔེ་དེ་ག་ས་ག་ལ་ཡིན་ན་དཔེ་དམ་དྲག་ཕྱིན་བྱས་འདུག་སེ་དཀའ་ངལ་དེ་འདྲ་ཆེན་པོ་བྱུང་ཡོད་རེད། ད་དེ་ཚོའི་ཐོག་ལ་ང་ཚོ་བོད་པ་གང་ག་དཔེ་དེ་སེམས་ཀྱི་ནང་ལ་ག་འདྲ་ཡོད་དེ་ད་ངས་ལབ་མ་དགོས་རེད། ཚང་མས་མཁྱེན་གསལ་ལྟར་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོའི་དཔེ་དེ་སེམས་ཀྱི་ནང་ལ་ད་དཔེ་དེ་ཞེ་དྲག་གི་སྡུག་པོ་ཡོད། ཡིན་ན་ཡང་ངས་དེ་ག་དུས་ཡིན་ན་དེ་ཞུ་གི་ཡོད། ད་ང་རང་ཚོའི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་དང་། ང་རང་ཚོ་སོ་སོའི་གི་དེ་གོམས་གཤིས་དེ་ཚོ་དཔེ་ཅིག་བདག་གཉེར་བྱེད་ཡ་དེ་ད་ལོ་གཅིག་དང་གཉིས་ཀྱི་སྐད་ཆ་མ་རེད། མི་ཚེ་གཅིག་གཉིས། མི་རབས་ནས་མི་རབས་བར་ལ་ང་ཚོ་དཔེ་དེ་གཅིག་གི་སྲུང་སྐྱོབ་བྱེད་དགོས་ཡ་དེ་འདྲ་ཡིན་ཙང་། མ་འོངས་པ་ལ་ང་རང་ཚོའི་གི་བསམ་ཚུལ་ག་རེ་རེད་ཟེར་ད། སོ་སོའི་དཔེ་དེ་ད་ག་རེ་ཟེར་དགོས་རེད། དལ་འབྱོར་ཚང་བའི་མི་ལུས་རིན་པོ་ཆེ་འདི་ཐོབ་པ་འདི་ང་རང་ཚོ་མི་རིགས་བོད་རིགས་ཡིན་ན་དཔེ་དེ་མི་གྲངས་ཉུང་ཉུང་རེད། དེ་འདྲ་ཡིན་དུས་སྒང་ལ་མ་འོངས་པ་ལ་དཔེ་དེ་སོ་སོའི་དེ་དཔེ་དེ་བདག་སྐྱོང་བྱས་དེའི་སྐོར་ལ་དཔེ་དེ་གཅིག་གི་ཧུར་བརྩོན་གནང་དགོས་དེ་གཙོ་བོ་རེད་ཟེར་ག་དུས་ཡིན་ན་དེ་རེ་བ་ཞུ་གི་ཡོད། ད་དེ་མ་འོངས་པ་ལ་དེའི་སྒང་ལ་ཡིན་ན་ཚང་མས་དེའི་སྒང་ལ་གཅིག་གི་ཐུགས་བསམ་ཡག་པོ་བཏང་རོགས་གནང་ཟེར་ཞུ་ཡས་ཀྱི་དེ་འདྲའི་གི་གནས་ཚུལ་ཡིན། དེ་ནས་ད་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་དང་ང་ཚོ་ག་རེ་བྱེད་དགོས་རེད་ཟེར་གི་སྒང་ལ་ང་ཚོ་ལོ་གསར་གི་སྐབས་དུ་འཁེལ་བསྡད་ཡོད་རེད། ད་ང་ཚོ་གཞུང་ནས་ཡིན་ན་དུ་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་ཡིན་ཡིན་པ་རེད། ད་ང་ཚོ་བོད་ནང་ལ་གནས་ཚུལ་དེ་འདྲ་ཛ་དྲག་པོ་བྱུང་དུས་སྒང་ལ་ང་ཚོ་ལོ་གསར་ཡོད་མ་རེད་ཟེར་གི་ཡོད་རེད། ལོ་གསར་ཡོད་མ་རེད། ལོ་གསར་གི་ང་ཚོ་ད་རྟེན་འབྲེལ་དང་བཀྲ་ཤིས་བདེ་ལེགས་དེ་ཚོ་ཞུ་གི་མ་རེད། གང་ཡིན་ཟེར་ན་ང་ཚོ་ལ་དཔེ་དེ་སེམས་པ་གདུང་བའི་སྐབས་སུ་ད་མྱ་ངན་ཡོད་པའི་སྐབས་སུ་དེ་འདྲ་བྱེད་གི་མ་རེད། ཡིན་ན་ཡང་ང་ཚོ་ལོ་གསར་གི་སྐབས་སུ་ང་ཚོ་གི་ཅིག་གི་འགྲོ་སྟངས་ཀྱི་གོམས་གཤིས་དེ་ང་ཚོ་གི་རིག་གཞུང་ནང་གི་ཆ་གཅིག་རེད། དེ་ང་ཚོ་བརླག་པ་ཡིན་ན་མ་འོངས་པ་ལ་ང་ཚོའི་སོ་སོའི་དཔེ་དེ་ང་ཚོའི་ད་མི་རབས་ང་ཚོའི་གི་ཆུང་ཤོས་དེ་ཚོ་ཡར་འཚར་ལོངས་བྱུང་ཡོང་དུས་སྒང་ལ་སོ་སོ་གི་ག་རེ་ཡིན་པ་གོམས་གཤིས་ཧ་མ་གོ་དེ་འདྲ་ཆགས་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་གི་བསམ་ཚུལ་ཡིན་ན་ད་ཚང་མ་ལོག་དང་གཅིག་པ་ཡིན་གྱི་རེད། ང་ཚོའི་དུས་སྐབས་དེ་དང་བསྟུན་ནས་ང་ཚོ་གི་བཀྲ་ཤིས་བདེ་ལེགས་ཀྱི་དེ་འདྲའི་གི་དཔེ་དེ་མཛད་རིམ་གྲགས་ཆེན་པོ་མ་བྱས་ན་ཡང་ང་རང་ཚོ་གི་གོམས་གཤིས་དེ་དཔེ་དེ་མ་བརྗེད་པ་བྱེད་རྒྱུ་དེ་དཔེ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་འདུག་སེ་ལྷན་འཛོམས་གནང་བ་དང་། དེའི་ཐོག་ལ་ཅིག་ང་རང་ཚོ་སྤུ་གུ་ཚོ་ལ་ཡིན་ན་ཡང་འདྲ། གང་ག་ལ་ཅིག་སློབ་གསོ་བཏང་ཡ་དེ་འདྲའི་གི་དེ་བྱས་པ་དེ་དཔེ་ཡག་པོ་འདུག་བསམ་གྱི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ངས་ཆབས་ཅིག་ལ་ཅིག་རེ་བ་ཞུ་རྒྱུ་ག་རེ་རེད་ཟེར་དུས་སྒང་ལ། ད་བོད་ལ་གནས་ཚུལ་དེ་འདྲའི་གི་ཛ་དྲག་པོ་བྱུང་ཡོད་རེད། ང་ཚོ་ནི་དངོས་གནས་དྲང་གནས་འདི་ནས་ད་དཔེ་དེ་སེམས་ཤུགས། དེ་ནས་ད་ཁ་ཡོད་ལག་ཡོད་ག་རེ་བྱེད་ཐུབ་ན་བྱེད་དགོས་རེད། དེ་ཡིན་ན་ཡང་ད་གནས་སྐབས་ལ་ཅིག་བྱེད་དེ་འདྲའི་གི་མེད་པའི་བཟོ་ཅིག་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ང་རང་ཚོ་གི་ག་རེ་བྱེད་དགོས་རེད་ཟེར་ན། དཀོན་མཆོག་ལ་དཔེ་དེ་གསོལ་བ་བཏབ་བྱས་ང་ཚོ་མཉམ་དུ་ན་ད་མ་ཎི་ཁ་ཤས་ཅིག་བགྲངས་ན་ཟེར་དེ་འདྲའི་གི་རེ་བ་ཅིག་ཡོད། དེ་གཅིག་བྱས། དེ་ནས་ད་ཁོང་རྣམ་པ་ཚོ་ཡང་ཅིག་དྲི་བ་དྲིས་ལན་གནང་ཡ་དེ་འདྲ་ཡོད་ཀྱི་རེད། ཡོད་ན་དེ་འདྲ་ཡང་ཅིག་དུས་ཚོད་ཐུང་ཐུང་རེད་པ། ཞེ་དྲག་མང་པོ་མེད་པ་བྱས་ཡང་ཅིག་མདོར་བསྡུས་ཀྱི་ཐོག་ནས་ངས་ཅིག་འདི་སྒང་ལ་ཅིག་ཞུ་ཡ་གི་དེ་འདྲའི་གི་རེ་བ་ཡོད། དེ་ནས་ད་ལྟའི་འདི་ང་ཚོ་ཚོགས་གཙོ་གིས་འདི་གསུངས་སོང་། ངས་སོ་སོའི་གི་འདི་ལོ་རྒྱུས། ད་འདི་ང་རང་གཅིག་པུ་གི་ལོ་རྒྱུས་མ་རེད། ང་རང་ཚོ་ལོ་50 60་ནང་གི་བོད་ནང་གི་གནས་ཚུལ་རེད། ལ་ལ་ནི་དཔེ་དེ་གསང་བ་རེད། ཧ་གོ་ཡ་མེད་པ་དེ་འདྲ་ཆགས་ཀྱི་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་འདི་གལ་ཆེན་པོ་རེད་བསམ་ནས་ངས་དབྱིན་ཇིའི་ཐོག་ནས་དང་པོ་བྲིས་པ་ཡིན། བྲིས་ཚར་ནས་ད་སོག་ཡིག་ཐོག་ལ་བསྒྱུར་བྱས་འདུག་བྱུང་སོང་། ད་རྒྱ་ཡིག་ཐོག་ལ་ཅིག་སྟོན་གྱི་ཡིན་ཟེར། རྒྱ་ཡིག་དང་བོད་ཡིག་ཐོག་ལ་ད་ལས་ཀ་བྱེད་བཞིན་པའི་སྒང་ཡིན། ཞེས་ལས་ཀ་བྱས་ཚར་ནས་ད་མ་འོངས་པ་ལ་ག་རེ་ཟེར་དགོས་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ཅིག་ཁྱབ་སྤེལ་བྱེད་ཐུབ་ཡ་དེ་འདྲའི་བསམ་བློ་བཏང་གི་ཡོད། དེ་ཡིན་ན་མ་འོངས་པ་ལ་འདུག་ཞུ་ཡ་ཡིན། དེ་ཐུགས་རྗེ་ཆེ། ང་ཚོ་དྲི་བ་དྲིས་ལན་ཅིག་གནང་ན་མ་རེད། ཐུགས་རྗེ་ཆེ། རྣམ་པ་ཚོ་ངོས་ནས་རིན་པོ་ཆེ་གི་མི་ཚེའི་ལོ་རྒྱུས་སྐོར་ལ་ཡིན་ན་རེད། ཡང་ཅིག་མ་འོངས་པའི་བོད་ཀྱི་ད་ལྟའི་གནས་སྟངས་དང་། ཡང་ཅིག་མ་འོངས་པའི་གནས་སྟངས་དེ་འདྲའི་གང་ཅིའི་ཐོག་ལ་ཡང་རིན་པོ་ཆེའི་ངོས་ནས་དགོངས་པ་གང་ཡོད་པ་དེ་རྣམ་པ་ཚོ་ལ་ཡང་ཅིག་མཁྱེན་འདོད་ཡོད་པའི་གི་རེ་བ་དང་འདོད་པ་ཡོད་པ་ཡིན་ན།